འདྲ་སུས་བཟོས་པ་ཡིན་ནམ། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། Hi guys, ཚང་མ་བཀྲ་ཤིས་བདེ་ལེགས། Welcome back. ཨ་ནི་ད་དེ་རིང་ཁྱོད་ཚོ་ཊའི་ཊལ་མཐོང་ཡོད་ཀྱི་རེད། ང་ཨ་ནི་ག་ས་མ་སཱ་ཇི་བཏང་ག་འགྲོ་འདོད་ཡོད། ཨ་ནི་ཁ་སང་ནས་ག་ལ་བ་རེད། བདུན་ཕྲག་གཉིས་ཀོན་ཊི་ནིའུ་ལས་ཀ་བྱེད་འདོད་ཡིན་པ། I mean that break ཉི་མ་གཅིག་བྱས་ནས་ནམ་རྒྱུན་ང་བྷི་རེག་གཉིས་ཉར་དགོས་རེད་ཡོད། སོ་ད་ང་ཕའི་ནལ་ལི་ཨ་ནི་ཨོཕ་ཆགས་པ་ད་ཡོད། གཟུགས་པོ་ཚང་མ་ཨེ་འདྲ་ཐང་ཆད་དེ་ཤི། ཨ་ནི་མ་སཱ་ཇི་ཞིག་བཏང་ག་འགྲོ་བསམ་ས། མ་སཱ་ཇི་དེ་ཁ་ས་དེ་ཁ་སང་རང་ཉེ་ཆར་ག་ལ་བ་རེད། བོད་པ་ག་ཅིག་ས་ལོན་ཅིག་སྒོ་ཕྱེ་ཤག་བོད་པ་གི་སི་པ་མ་སཱ་ཇི་སེན་ཊར་ཅིག་སྒོ་ཕྱེ་ཤག་སོ་ཡ་ཨ་ནི་ང་ཧོན་དེ་ལ་ཕར་འགྲོ་དེ་ཡོད། ཨ་ནི་ཧོན་དེ་ཨེ་པོའིན་མེན་དེ་4:30ལ་ཡིན་པ། ཨ་ནི་ཧོན་དེ་ལ་འགྲོ་དེ་ཡོད། ཁྱོད་ཚོ་ངེད་ཀྱི་བར་ལ་ཨེ་ཌི་རེ་སི་དེ་བྲིས་ཤག་འོ་ར། Oh my gosh. ཁ་སང་ནས་མ་སཱ་ཇི་མ་སཱ་ཇི་མ་སཱ་ཇི་ལབ་དེ་ད་ཕའི་ནལ་ལི་མ་སཱ་ཇི་ཞིག་བཏང་ཡ་རག་གི་འདུག་ཡ། ཨ་ནི་ཡ་ཨ་ནི་ཁྱོད་ཚོ་གང་བྱས་མི་ངས་ཕ་ལི་ར་ངས་སྟོན་འོ་ར། ཚོང་ཁང་འདི་དང་ཨ་ནི་ག་ལ་བ་རེད། ཉམས་མྱོང་དང་གཟུགས་པོ་ག་འདྲ་བྱུང་སོང་ལབ་ཡ་ཅེ་ཨ་ཚང་མ་ཕར་ལ་གོ། ཨུ་བར་ལ་སླེབས་སོང་། ཨ་ནི་ཨུ་བར་ནས་ག་ལ་བ་རེད། མེ་ཊོ་གསུམ་པ་ཟིན་ན་རེད། ས་ལོན་གྱི་མིང་ལ་ས་ལོ་ཀོ་ཀོན་ཟེར་གི། ས་ལོ་ཀོ་ཀོན་པ་ག་ཅིག་རེད། ཡ་ཨེག་སའི་ཊེཌ་ཆགས་བསྡད་ཤག་ལེ། ད་ལས་སོ་སི་ཊོབ་དེ་ལ་བབས་པ་རེད། མེ་ཊོ་གསུམ་པ་ག་ཅིག Oh my god. ང་ད་ཡ་ད་ལྟ་ཁོ་རང་གཉིད་ཚོགས་རེད་ཤོག་ཡ། ཞོགས་ཀས་ས་ཆུ་ཚོད་དང་པོ་ལ་གཉིད་སད་ས། ཁ་ལག་རོ་སོའི་བག་ལེབ། This time བག་ལེབ་ཕི་རི་ཛར་ནང་ད་ཡིན་པ། བག་ལེབ་ཁ་ཚོད་15ཙམ་ཅིག་ཟོས་ཡོད། ཕི་རི་ཛར་ནང་བཞག་ནི་ང་རང་ཟས་གཉིས་ཟ་ཡིན། ད་ཡིན་ནའི་ད་དུང་བཞི་ཐལ་བ་ཟོས་ཡིན་པ། དགོང་དག་ཟ་འོ་བསམ་ས། སོ་ནི་མཉམ་དུ་ཁ་ལག་རེད། སེ་བའི་ལྗང་གུ་དང་པ་ནི་མཉམ་དུ་ཟོས་ཡིན་པ། ཧ་ཡོ། མ་སཱ་ཇི་བཏང་དུས་ད་གཉིད་རྫོགས་པ་རེད་རེད་ཤག་བསམ་མེད་བྱུང་ང་ད། ང་འོ་ནི་ཞིག་ད་འདི་ཁྱི་ལེན་ད་ཡང་ལག་པར་དྲན་པ་བརྗེད་ཤག་དབང་རྒྱལ་ག་ཅིག་ཁ་སང་མིག་ཤེལ་ཞིག་དང་མིག་ཤེལ་དེ་ཁྱི་ལེན་ཡིན་པ། ངེད་ཀྱིས་མ་སཱ་ཇི་བཏང་གི་ར། འོ་འདི་བཏང་ཉིན་དེ་ལ་མ་སེས་ལ་ངེད་ཀྱིས་མིག་ཤེལ་དེ་གྱོན་ནི་མི་རོ་དེ་ཞིག་རྒྱ་ལག་སོང་ད་རྒྱབ་ལོག་འདུག་ཙང་། I guess it's not happening. ཡ་ཡ་ད་ངས་ཕ་ལི་ར་སྟོན་འོ། སོག་ཅི་དང་པོ། Yes. ཁྱོད་ཚོ་དེ་མེ་ཊོ་ལི་ར་འདི་ནས་ལི་འདི་ནས་མ་ཡིན་ཏེ་འགྲོ་ད་དེ་ཁར་ཏུ་འགྲོ་ནི་ཕ་ཏོན་བྱས་རེད་རའིཊ་ལ། ཨ་ནི་ད་འདི་ནས་ག་ལི་ཨེ་འདྲས་འགྲོ་བ་ད་ཁོ་ར། ད་ངས་མིག་མཐོང་མི་འདུག་ཡ། བོར་ཏོག་ད་ཨེ་འདྲས་དེ་དེ་ད་དེ་དེ་ལ་རེད། དེ་ད། ད་དེ་ས་ལོ་ཀོ་ཀོན་མ་སཱ་ཇི་བྱེད་པའི་དང་དེ་ད། ཁྱོད་ཚོ་རང་དུས་ནས་ན་དེ་རེད། ད་དེ་ལས་སོ། འདི་ཁྱོད་ཚོ་ཡང་མི་གཉིས་མ་སཱ་ཇི་བཏང་གི་ཡོད་ན་ཀ་པལ་མ་སཱ་ཇི་ནས་རེད། ཨ་མ་བུ་མོ་དང་སྤུན་ཀྱག་རུ་བཏང་ན་བདེ་བོ་གི་འདུག་རུམ། ད་འདི་ཚོ་སུ་དེ་སྙིང་སང་བྱུང་། ཨོ་ད་ང་དེ་མ་སཱ་ཇི་ཚར་སོང་། སྐྱིད་དྲགས་བྱུང་སོང་། Oh my god. ཆུ་ཚོད་1ཙམ་གང་ག་ཕུལ་ག་ང་ད་ལྟ་བར་ཡོད་མ་སཱ་ཇི་ཕུལ་བོ་ཌི་ལ་ར། ཕུལ་བོ་ཌི་དང་མ་གདོང་པ་ལས་ཅེ་ལས་མ་མྱོང་། ད་ལྟ་བར་ཕུལ་བོ་ཌི་རུ་གདོང་པ་ནས་རྐང་པ་སྤྲོ་ས་ལག་པ་སྤྲོ་ཚང་མ་ཨ་མ་སྙིང་སང་གཉིད་ཤོར་ཤོར་བར་ཆི་ཟེར་སྐྱིད་དྲགས་བྱུང་སོང་། འདི་ངས་བ་ཨེ་ཌི་རེ་སི་དང་ཚང་མ་སྤྲད་བཞག་ཡོད་ཡ། འདི་འདྲ་དྲན་པ་མ་བརྗེད་རོགས་གྱིས། འདི་ངས་ནང་ལི་ར་ངེད་ཀྱི་འདི་ལ་བ་ར། ད་ བཏང་ད་ལྟ་ཡ་གཞི་ནས་ནང་སླེབས་སོང་། ནང་སླེབས་ནམ་ས་ཁ་ལག་རེད། ཁ་ལག་ཅིག་ཟ་ཡིན་པ། ཁ་ལག་མགྱོགས་སེ་མགྱོགས་སེ་ཟ། ཨ་ནི་ངས་ཁྱོད་ཚོ་ལ་འདི་སྟོན་དགོས་བསམ་སོང་། ད་རིང་ཡང་མ་སར་ཡོད་སྐྱིད་པོ་བྱུང་སོང་། མ་སར་ག་རིང་ངས་ཁྱོད་ཚོ་ལ་ཏིས་ཤིག་འདི་སྟོན་དགོས་བསམ་ས། པ་རའི་སི་དང་འདི་ཚོ་ཡང་ཁོང་ཚོ་ལ་ཡང་ག་རེ་ཟེར། ཁྱོད་ཚོ་འགྲོ་ན་ད་འདི་འདུག་ད། ཀྱག་ཕི་ཏི་ལི་ཏི་ལས་ར། དེ། ཀྱག་ཕི་ཏི་ལི་དེ་འདུག་མ་སར་ཐེངས་མ་དགུ་བཏང་གི་ར། ཁོང་ཚོ་གི་སི་ཊེམ་རྒྱག་གི་རྒྱག་གི་རྒྱག་གི་བྱས། བཅུ་པ་ཁོང་ཚོ་ཆུ་ཚོད་1་དེ་ཧྥི་རི་རེད། མ་སར་ཆུ་ཚོད་1་ག་ཅིག་ཧྥི་རི་འདུག་ཡ། དགུ་བཏང་ན་ཧྥི་རི་བྱས། ས་ལོན་ཀོ་ཀོན་རེད། དེ་དང་ངེད་ཀྱི་བ་ཨེ་ཌི་རེ་སི་བྲིས་འོ་ར། ཨ་ནི་གལ་སྲིད་ཁྱོད་ཚོ་ཡང་མ་སར་བུག་འགྲོ་བྱེད་ན་ཡང་ཌའི་རེག་ངེད་ཀྱི་བ་ལ་ནམ་བར་དང་ནམ་བར་དེ་རང་ལ་ཕོན་བཏང་། ག་ཡིན་ན་ཁྱོད་ཚོ་བུ་ཀིང་བྱེད་ར། ཨ་ནི་ཡང་མིན་ན་ཨོན་ལའིན་ནས་ཌའི་རེག་བུ་ཀིང་བྱེད་ན་ར། ད་ཡ་པེ་ཤ་ཡ་ཀེ་སི་རང་ལ་སྤྲད་ན་ཡག་ག་འདུག་ཡ། ག་ཡིན་ན་ཁོ་རང་ཚོ་གིས་ཁྱོད་ཚོ་ལ་ཕ་ནས་ཊེག་སི་འདྲ་བོ་ཅིག་པེ་ཤ་ཁ་ཤས་ཟ་ཡི་འདུག་ཡ། སུ་དེ་མ་སར་ད་བོད་པ་ག་ཅི་ཡ། ནི་ད་རེས་ང་བཏང་རྒྱུ་འདི་མ་སར་བོད་པ་ག་ཅི་མ་སར་ཅི་བེད་བཏང་རེད་ཤག་ཨ་མ། ཡོད་ཡོད་སྐྱིད་པོ་བྱུང་སོང་། ང་ཡ་ནམ་རྒྱུན་དུ་གཟུགས་པོ་ཕུལ་མ་སར་བཏང་ཡོད་ར། གདོང་པ་ལ་ལྕེ་ལི་མེད་ད། དེ་ནས་མ་སྐྱེ་བ་འདི་གོ་ད་ལི་ཡིར་ད་ཡ། ད་རིང་གདོང་པ་ལ་སླེབས་ས་ཨ་མ། ལྷ་ཡུལ་ལས་སའོ་ཡ། ལ་སི་པར་ཊི་དེ་གོ་ས་ཡིན་ད་ར། ཨ་མ་སྐྱིད་པོ་ཡོད་བྱུང་སོང་ཡ། ཨེ་འདྲའི་ལག་པ་ཤུགས་ཆེན་པོ། ཁྱོད་རང་ཡ་སོ་སོ་ཤུགས་ག་ག་ངོ་འདི་ལ་ན་འགྲིག་གོ་རེད་ཡ། ཨེ་འདྲ་སྙིང་སང་ཞིག་ཁ་ཚང་ནས་གཟུགས་པོ་ཚང་མ་སི་ཊེ་རེ་སི་ཆགས་ཡོད་ད། ལྷོད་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 འགྲོ་རེད་ཤག་སོ་དེ་ཁྱོད་རང་ཚོ་གལ་སྲིད་པྲེག་ནེན་ཊི་ཡིན་ན་ཨ་ནི་པྲེག་ནེན་ཊི་ལ་མ་སར་ཞུ་རྒྱུ་བྱས། ཌིའོ་གཉིས་བཏང་ཡོད། སྣུམ་མེད་རྒྱུ་དང་ཨ་ནི་ཚང་མ་འདུག་མ་སར་ཞིག་ཁོམ་ཏེ་ད་ཚང་མ་འདུག་དེ། མ་སར་ཞིག་ཨི་མོ་ཤོན་དེ་མ་ཚང་ངེད་ཀྱི་འདྲ་བཞིན་ཤུ་གུ་ལ་བི་ཌིའོ་ཨེན་ཌིང་མ་ངེད་ཀྱི་མ་སར་ཞིག་ག་ག་ཡོད་མེད་ཚང་མ་སྟོན་འོ་ར། ཨ་ནི་སྐམ་པོ་བཟོ་ཡག་ག་བྱས་འདུག་ཚང་མ་འདུག་ད་ཁྱོད་ཚོ་གདོང་པ་གཅིག་པོ་བྱས་ན་གདོང་པ་ཨ་མ་གཟུགས་པོ་ཡོད་སྙིང་སང་བྱས་ཟེར་ཡ། ཨ་ནི་པེ་ཤ་ད་ངེད་ཀྱི་ཚང་མ་འདི་ངེད་ཀྱི་སྟོན་བཞག་འོ་ར། བོད་པ་རང་ང་ཅི་རེད། སྦྱིན་བདག་བོད་པ་བྱས། ནི་སོ་སོ་ཁ་ལག་རེད། མ་སར་ཞིག་ལྟ་བུ་བཏང་ཡས་འགྲོ་ན་ཡང་མི་ག་ཅི་ཚོང་ཁང་ལ་ག་འགྲོ་ར། སོ་སོ་བོད་པ་རང་ང་ཅི་མ་སར་ཞིག་ན་བོད་པ་བོད་པ་འགྲོ་ན་ཡང་ཡག་པོ་འདུག་ནི་ཡ་ཆུ་ཚོད་ཕྱེད་ཀ་བཏང་ན་ཆུ་ཚོད་ཕྱེད་ཀ་ཆུ་ཚོད་1། ཨ་ནི་ཆུ་ཚོད་1་དང་ཕྱེད་ཀ་ག་ཅི་ཡ། དེ་ཚང་མ་ཕི་རི་ལོག་ག་ལོག་ག་འདུག་ངས་ཁྱོད་ཚོ་དེ་མ་སྤྲད་འོ་ར། མ་ཡོད་སྐྱིད་པོ་བྱུང་སོང་། ཨ་ནི་ཕ་ཡིན་ཅེ་མ་སར་ཞིག་བཏང་དེ་ལ་ཚ་བ་དང་ཨ་ནི་ལག་པ་སྟོང་པ་མེད་ཕྱིན་ནས་ང་ལ་རྔན་པ་སྤྲད་སོང་ཡ། Thank you so much ལ་འདི་ད་གོ་གོ་ཡ་གོ་ཡོད་མ་རེད་ཡ་ཡིན་ཅེ། ཧ་ལས་ཡ་ད་འདི་ལས་ཡ། ངའི་པིན་རྒྱ་ལ་དེ་ཞིག་དབང་རྒྱལ་གོ་ཞིག་ཅོག་ལེཊ། Oh my gosh དེ་སྐྱིད་ཚ་ལ་ར། ཌོག་ཤན་འདི་ཏི་སང་ཞ་ཤོག་ས་རྗེས་ལ་ཁྲིས་མཱས་མཉམ་དུ་ཟ་ཡ་ཆོག་ཀན་ཇུས་ཆེན། ཁ་པའི་ཕ་ང་ཡ་ཆོག་སྙིང་རྗེ་མོ་བཟོས་དང་། ངན་འདི་ཕྱིན་ལྟ་བ་ར། གང་ལྟར་དྲི་པ་སུ་སང་དབང་རྒྱལ་ཏི་སང་ཅོག་ལེ་ཟ་ཡ་མ་ཁོ་ནོ་ག་དེ་དང་ང་སང་ན་མ། ཝའོ། ད་ཅོག་ལེ་འདི་ཚོའི་ད་ཧྥ་རན་སི་ལ་ད་ཧྥ་རན་སི་ད་ཡིན་གྱི་མ་རེད་ད། ཡུ་རོབ་མང་ཆེ་ཅོག་ལེ་འདི་ཚོའི་ཌེ་ཀོ་རེ་ཤན་ཁོ་རང་ཡོང་ནས་མྱངས་འདུག་ཨེ་འདྲ་རྫིག་པོ་འདུག་ཝའོ། དྲི་མ་ཞིམ་དྲགས། གཅིག་ཟ་ཡིན་རུ་གཅིག་ཟ་ཤོག་ད། ཌརཀ་ཅོག་ལེ་ཊི། ང་ཌརཀ་ཅོག་ལེ་ཊི་དགོས་ཡ། Thank you so much ལ་ཡ། མ་སར་ཞུ་སྐྱིད་པོ་བྱུང་སོང་། ངས་མ་སར་ཞུ་རུམ་དང་ང་ལྟོས་ཡ། གཅིག་པུ་རེད་ན་གཅིག་པུ་བྱས། མི་གཉིས་འགྲོ་ན་མི་གཉིས། འགྲོ་ཆོག་པའི་དེའུ་དེ་རྒྱ་གར་ནས་ཁོ་ར་ཡ་སི་ཊེ་ཤན་ནས་འགྲམ་ལ་ཞིག་མེ་ཊོ་ཐོན་བ་དང་སྐར་མ་5་ཡ་གོམ་པ་རྒྱག་འོང་ནོ། མེ་ཊོ་འདྲ་སུ་ཐོན་ཁ་ཐུག་འགྲོ་ར། ལེཕ་ཊརན་ཕྱིན་རའིཊ་ཊརན་ནམ་ས་བྱེད་རེ་ཟིན་ནམ་ས་ལི་འདུག་དཔེ་སྐྱིད་པོ་བྱུང་སོང་། ཐུགས་རྗེ་གནང་ལེ་ཡིན། རྔན་པ་སྤྲད་པ་ལ། ཡ་ད་ཁྱོད་རང་ཚོ་གང་མང་མང་མ་སར་བཏང་ག་ཕེབས་རོགས་གནང་ལེ་ཡིན། ཡ་ད་འགོ་སྤེལ་ནས་མ་སར་སྤེལ་ནས་ད་ཟླ་བ་གཉིས་འགྲོ་འདུག་ཡ། ཕ་ལ་ཁྱོད་རང་ཚོ་ད་ག་ཁ་ལག་རེད། ཇུ་ལི་རིས་འགྲོ་ཡ་ཅིན་ཅིན་ཙ་ག་ཙི་གི་ཆུ་བ་ག་ལ་གྱོན་ཡ་འགྲོ་ཡིན་ན་ཡང་འོ་དེ་འདུག་ཡ་ནི། ཡ་ད་ཁྱོད་རང་ཚོ་ཡིན་གཅིག་མིན་གཅིག་ཕ་ལ་རྒྱུག་ཨ་ནི་ད་ད་ར་ད་ཁ་ད་ཁ་ལའོ་ར། ཕ་ལ་ཡོད་སྐྱིད་པོ་བྱུང་སོང་། ཡ་ནི་ད་རིང་ང་ཅི་ངན་ལྷུང་ད་ག་རང་མཚམས་བཞག་གི། ད་ང་རང་ང་ཅི་ལ་ག་ཏེ་ཕྱི། འགྲོ་ཡིན་ཆུ་ལོ་ལ། ཡ་ཡ། Till then, take care, bye bye, love you.